Hi, welcome to my channel, Tibet Voice. ལག་ཕྲེང་བ་ཅན། ཁ་མ་ཎི་ཅན། ལ་བཅངས་པའི་བརྩེ་སེམས་ཚང་མ་ལ་ཡོད་བསྡད་པ་ཅིག་རེད། སོ་སོའི་མི་རིགས་དེ་ག་འདྲས་ཅིག་མྱངས་ཀྱི་ཡོད་མེད་དང་། སུ་གིས་སྡུག་པོ་བཏང་གི་ཡོད་མེད་ཚང་མས་མཁྱེན་གསལ་ཅིག་རེད་དེ། ད་ལམ་ད་དེ་ངོ་དེབ་ནང་ལོགས་ལ་རྒྱ་སྐད་ཀྱི་ཐོག་ནས་ད་ཅིག་བོད་མི་རིགས་ལ་མཐོང་ཆུང་། ང་ཚོའི་ལོ་རྒྱུས་ལ་འཁྱོག་བཤད། ང་ཚོའི་ལོ་རྒྱུས་ཀྱི་ལ་ནག་ཉེས་གཡོགས་ནས་ད་མི་རིགས་ཀྱི་ལ་ག་རེ་ཟེར་དགོས་རེད། གཞན་མའི་སྐྱོན་འཛུགས་ཁོ་ར་བྱས་བསྡད་པ་ཅིག་ད་ང་རང་ཚོ་དེ་ཚོ་དངོས་གནས་བཟོད་མ་ཐུབ་པའི་གི་ད་གནས་ཚུལ་ཅིག་རེད་ཤག་ཞུ་ཡ་ཡིན། ད་འདི་ནང་ལ་འགྲེལ་བཤད་ག་རེ་རྒྱག་དགོས་འདུག་ཟེར་བ་ཡིན་ན། བོད་པ་ཟེར་མཁན་དེ་ཆེས་ཀླ་ཀློ་དག་ཡིན་པ་ད་འདི་ད་སྔོན་མ་ནས་རྒྱ་མིས་ཤེས་ཀྱི་ཡོད་རེད། དེ་ལ་དེ་ཤག་ཁོང་ཚོས་ཀྱི་ངོ་དེབ་ནང་ལ་བརྒྱུད་ནས་ད་ང་ཚོའི་གི་བོད་པའི་གི་ལོ་རྒྱུས་ནང་མེད་བསྡད་པ་ཅིག་ད་ཁོང་ཚོས་བོད་པའི་གི་ད་ནང་པའི་ཆོས་དང་ཆོས་ལུགས་དེ་ཚོ་གི་བླ་མ་བླ་ཆེན་དང་དེ་ཚོ་གི་ཨ་ནི་མིའི་པགས་པ་ནས་ཨ་ནི་བཟོས་བཞག་པའི་གི་ཨ་ནི་ཐང་ག་དང་ད་ག་ནང་བཞིན་གྱི་ཨ་ནི་དེ་མཆོད་པའི་ཡོ་བྱད་དང་ད་དེ་ཚོ་མང་པོ་ཅིག་གི་ད་མིའི་ཀབ་ལི་དང་དེ་འདྲས་འདྲ་མ་འདྲ་གི་བཟོས་ནས་ཨ་ནི་མི་ལ་སྡུག་པོ་བཏང་། དེ་ནས་བུ་མོ་ལོ་ཆུང་ཆུང་དེ་ཚོ་རྦད་དེ་ད་ག་རེ་ཟེར་དགོས་རེད། ཁོང་ཚོ་གིས་བསད་བྱས་འདི་བྱེད་ཀྱི་ཡོད་རེད་འདྲ་པོ་བྱས་དང་ང་ནི་ཆ་ཚང་ལྟ་ཡ་དང་འགྲེལ་བཤད་རྒྱབ་ཡ་ལས་རྦད་དེ་ཁོང་ཁྲོ་ཟ་ནས་ཨ་ནི་ད་ཁོ་རང་ཚོ་དེའི་འོག་ལ་ད་མཆན་བྲིས་ཡ་དེ་ནང་ལ་ད་གཟའ་འཁོར་དེའི་ནང་ལ་རྦད་དེ་མཆན་ནང་ལ་སྡུག་རུས་ཉིན་མཚན་བྲིས་ཀྱི་བསྡད་ཡིན་རེད་བ། དངོས་གནས་དྲང་གནས་ཁྱེད་རང་ཚོ་གི་གདོང་དང་གདོང་ཐུག་ནས་ང་ཚོ་བོད་པ་དང་སྐད་ཆ་བཤད་ནུས་ཀྱི་ཡོད་ན་བཤད་ཤོག་ང་ཚོ་དུས་ཚོད་བཟོས་འོང་། གང་ལྟར་དེ་ངོ་དེབ་དེའི་ནང་ལ་དེ་འདྲས་ཞིག་བྲིས་ཡིན་རེད་བ། ཡིན་པ་ཡིན་ནའི་ལས་ད་ང་མི་གཅིག་གཅིག་པོ་གཅིག་གིས་དེ་འདྲས་ཞིག་བཤད་བསྡད་པ་ཡིན་ནའི་ལས་ཁོ་ཚོ་ཆུ་ནང་ལ་གཏོར་བཏང་དང་གཅིག་པ་རེད་བ་རེད་བ། དེ་བྱེད་དུས་ང་རང་ཚོ་དྲ་གྲོགས་ཡོངས་ནས་ད་གང་ལྟར་བོད་པ་ཕྱི་རྒྱལ་ཁག་བསྡད་མཁན་ཡོངས་ཀྱིས་དེ་གང་དོ་སྣང་བྱས་བྱས་ངོ་དེབ་ཀྱི་ལས་ཁུངས་ལ་དངོས་གནས་དྲང་གནས་ཀྱི་འདི་གི་བརྙན་ཐུང་འདི་གི་ཐོག་ནས་ང་ཚོ་བོད་པ་ལ་འདི་འདྲས་བྱེད་ཀྱི་འདུག་གཞན་མའི་སྐྱོན་འཛུགས་ཀྱི་ཐོག་ནས་ང་ཚོའི་ལོ་རྒྱུས་ལ་ནག་བསུབ་བཏང་གི་འདུག་ཟེར་བྱས་བྱས་དངོས་གནས་ངོ་དེབ་ལ་ད་དེ་འདྲས་ཡར་ཞུ་ཡ་ཡོད་རེད་ཟེར་གི་འདུག་ང་རང་ཚོ་བོད་པ་ནང་ལོགས་ལ་འདི་འདྲས་བྱས་ནས་ངོ་དེབ་བཀག་ཡ་དང་ཡུ་ཊུབ་བཀག་ཡ་འདི་མང་པོ་ཅིག་ང་ཚོ་བོད་པ་དེ་ཚོ་ཤེས་ཀྱི་འདུག་དེ་ཤེས་པ་ནང་བཞིན་གྱི་ད་རེས་མི་གིས་ང་ཚོ་ལ་མི་རིགས་ལ་མཐོང་ཆུང་དང་། དེ་འདྲས་བྱས་ཡོང་དུས་ང་རང་ཚོས་བཟོད་དཀའ་བའི་གི་ལས་ཀ་ཅིག་རེད་ཤག་རེད་བ། དེ་བཟོ་དུས་ཨ་ནི་ཚང་མས་གི་ད་དེ་ངོ་དེབ་ནང་ལོགས་ད་ལྟ་དེ་གི་པར་རིས་དེ་ཡར་བསྐུར་བྱས་ཨ་ནི་ང་ཚོ་གི་བོད་པ་ལ་ཨ་འདྲས་བྱེད་ཀྱི་འདུག་ཨ་འདྲས་བྱེད་བྱས་དབྱིན་ཇིའི་ཐོག་ནས་ད་ང་རང་ཡིན་པ་ཡིན་ན་དབྱིན་ཇི་འདང་གི་ཡོད་མ་རེད་རེད་བ། ཡིན་ནའི་ངས་རྒྱ་ཡིག་ཐོག་ནས་བྲིས་ཡ་བྲིས་ཡིན། ཡིན་ནའི་བྱས་ཙང་དྲ་གྲོགས་ཚོ་གིས་ད་དེ་ཚོའི་སྒང་ལ་དངོས་གནས་ཤུགས་ཅིག་བརྒྱབ་བྱས་ད་ལྟ་ངོ་དེབ་ནང་ལ་ད་རྒྱ་མི་གིས་བཏང་བཞག་པའི་གི་སྒོར་སྲུང་ལྔ་དེ་ཚོ་གི་འདྲ་མིན་སྣ་ཚོགས་བྱས་བྱས་ད་རྒྱ་སྐད་ཐོག་ནས་ཨ་འདྲས་བྱེད་ཡོང་དུས་ད་རྒྱ་མི་ཧ་མ་གོ་མཁན་དེ་ཚོ་དངོས་གནས་རེད་ཤག་བསམ་གྱི་རེད་བ། ད་འདི་བྱེད་དུས་ང་ཚོ་གི་བོད་པ་དེ་ཚོ་གི་དངོས་གནས་ད་ལྟ་བར་དུ་སོ་སོ་གི་ལ་སྡུག་པོ་ག་ཚད་མྱངས་པ་ཡིན་ནའི་བཟོད་སྒོམ་དང་ད་ཅིག་ཚད་མེད་ཞི་བ་དང་དེ་འདྲས་ཅིག་མང་པོ་བྱེད་འདུག་ད་རེས་བཟོད་ཐུབ་ཡ་ཅིག་མི་འདུག་ད་དེ་ནང་ལ་སྐད་ཆ་དཔེ་སྡུག་ཅག་ཞེ་པོ་ཅིག་འདྲས་བྱེད་བསྡད་འདུག་ང་ཚོ་ལ། འདི་སོང་ཙང་ཚང་མས་ཀྱི་ངོ་དེབ་ནང་ལོགས་ལ་རྦད་དེ་འདི་ངོ་དེབ་ཀྱི་ལས་ཁུངས་ལ་དངོས་གནས་ད་ཡི་གེ་བྲིས་དགོས་འདུག་ན་དབྱིན་ཇི་ཤེས་མཁན་དེ་ཚོ་གིས་དེ་གནང་རོགས་གནང་ཞུ་འབོད་སྐུལ་རང་ཡིན། ད་ང་བོད་མི་ཁེར་རྐྱང་གཅིག་གིས་བོད་པ་ནང་ཁུལ་ལ་འབོད་སྐུལ་ཞུས་པ་ཡིན་ན་འབུ་གྲོག་མ་ནང་བཞིན་གྱི་བསམ་བློ་མ་བཏང་བྱས་ང་རང་ཚོ་མི་རིགས་ཀྱི་བསམ་བློ་བཏང་ནས་ད་དེ་ལ་ངོ་དེབ་དང་དེ་ཚོའི་བརྒྱུད་ནས་ད་གང་ལྟར་དེ་ཚོའི་ལས་ཀ་བྱེད་མཁན་དེ་ཚོ་ངོ་དེབ་ནས་བཀག་ཐུབ་པའི་གི་ལས་ཀ་ཅིག་གནང་རོགས་གནང་འབོད་སྐུལ་རང་ཡིན། ད་འབོད་སྐུལ་རང་། འོ་ད་དེ་དཔེ་མ་སྲིད་པའི་སྡུག་ཅག་བཤད་ཀྱི་འདུག་ལྟས་ངན་རྣམ་རྟོག་ལངས་མཁན་དེ་ཚོ་གི་དངོས་གནས། དེ་བྱས་ཙང་འདི་ན་དྲ་གྲོགས་མང་པོ་ཅིག་ཡོད་རེད། ཁྱེད་རང་ཚོ་བརྒྱུད་སྐུར་མང་ཙམ་བྱས་བྱས་ད་གང་ལྟར་འདི་གི་ག་འདྲས་བྱས་བྱས་ང་ཚོ་ངོ་དེབ་ནང་ནས་བཀག་དགོས་འདུག་ཅིག་རོགས་པ་བྱེད་རོགས་བྱེད་ཞུ་ཡ་ཡིན། དེ་ཤ་ཉེ་ཆར་ད་ཨི་ཛི་རལ་དང་ཨི་རན་གྱི་དམག་དེའི་ཐོག་ལ་ཚང་མས་ཀྱི་དེའི་ཐོག་ལ་ལབ་གླེང་མང་པོ་ཅིག་ཡོང་བསྡད་པ་ནང་བཞིན་གྱི་ད་ཁ་སང་ཨ་རིའི་གཞུང་གི་བཀོད་འདོམས་འོག་ལ་ད་ཕ་གི་ལ་རྡུལ་ཕྲན་མཚོན་ཆའི་གི་དོགས་པའི་དེ་འདྲས་ཀྱི་ཐོག་ནས་ད་ས་ཁོངས་ལ་མར་འབར་རྫས་གཡུག་ཡ་དང་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་བ་རེད་དེ། དེའི་གནས་ཚུལ་མ་བྱུང་བའི་གོང་ནས་ཀྱི་ཨ་རིའི་གཞུང་གིས་ད་དེའི་གཡས་གཡོན་ཡོད་པའི་གི་ཨ་རིའི་མི་སེར་དེ་ཚོ་ ཕྱིར་ལོག་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་རི་གི་མཐུན་གྲོགས་རྒྱལ་ཁབ་གཅིག་གཉིས་ཅིག་གིས་སོ་སོ་གི་མི་སེར་ཚུར་ལེན་ཡ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན། ད་གང་ལྟར་གང་མགྱོགས་མགྱོགས་ལེན་ཡ་དང་དེ་འདྲ་གི་མཐུན་རྐྱེན་སྦྱར་ཡ་དང་དེ་འདྲ་ཅིག་བྱུང་འདུག་ག། ཡིན་ནའི་ལས་ད་རེས་ཀྱི་གནས་ཚུལ་གཅིག་ནང་ལོགས་ལ་ད་ཕ་གིའི་གཡས་གཡོན་ལ་ཡོད་པའི་ད་རྒྱ་ནག་གི་མི་སེར་ཡིན་བསྡད་པ་དེ་འདྲས་ཀྱིས་ད་རྒྱ་ནག་གཞུང་ཚབ་ལ་ཁ་པར་བཏང་ནས་སྐུ་མཁྱེན་ད་ག་འདྲས་བྱེད་དགོས་རེད། ད་དེའི་ཉེ་འཁོར་ཡོད་པའི་གི་རྒྱལ་ཁབ་དེ་ཚོའི་འཁྲིས་ལ་ཡོད་ན་འདྲ། གང་ལྟར་ད་ཨི་རན་ནང་ལོགས་ལ་རྒྱ་མི་མང་པོ་ཡོད་ས་རེད་པ། ད་དེ་ཚོའི་གི་ཕྱིར་འཐེན་བྱེད་ཡག་དེའི་ཐོག་ལ་རོགས་པ་བྱེད་རོགས་བྱེད་ཟེར་དུས། གཞུང་གིས་ད་ལྟ་དེ་ད་ཁོ་རང་ཚོའི་གཞུང་རང་གི་དྲ་རྒྱའི་དེ་ཚོ་གི་དེ་ལ་ལྟ་གི་ལྟ་གི་བྱེད་ལབ་པས་མ་གཏོགས་ཀྱི། ད་སོ་སོའི་གི་རྒྱལ་ཁབ་ཀྱི་ད་ག་རེ་ཟེར་མི་མང་ཕྱི་རྒྱལ་བ་ལ་དེ་འདྲའི་དཀའ་ངལ་འཕྲད་བསྡད་དུས་དེའི་རོགས་སྐྱོར་བྱེད་ཡ་དང་དེའི་ཐོག་ལ་བརྡ་ལན་གསལ་པོ་གལ་སྤྲད་ཡོད་ས་མ་རེད། དེ་བྱེད་དུས་ད་སུ་ཡིན་ནའི་སོ་སོའི་སྲོག་རྩ་དེ་རྩ་ཆེན་པོ་ཡིན་དུས་ད་ཚུར་བྲོས་ཡ་དང་དེ་འདྲས་ཀྱི་ཐོག་ནས་ཐབས་ཤེས་བཏང་གི་རེད་པ། ཐབས་ཤེས་བཏང་དུས་ད་སྔས་མ་ཡིན་པ་ན་རྒྱ་མི་གི་པ་སེ་ཕྱི་སྐྱོད་ལག་འཁྱེར་དེ་འཁྱེར་བ་ཡིན་ན་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་སོ་སོའི་རྒྱལ་ཁབ་དེ་གི་རྦད་དེ་ད་ཞེ་པོ་ཅིག་ཡིན་པ་དེ་གི་ག་རེ་ཟེར་དགོས་རེད། ངོམ་ཡག་དེ་འདྲས་མང་པོ་བྱུང་བ་རེད། སྔས་མ་ད་ལྟ་རྒྱལ་ཁབ་གཞན་པ་ལ་དམག་འདི་བརྒྱབ་དུས་ད་སོ་སོའི་རྒྱལ་ཁབ་ཀྱི་མི་ཚུར་ལེན་ཡག་འདུག། ཨ་རི་འདྲ་པོ་ཡིན་ན་དང་པོ་སོ་སོའི་མི་དེ་གལ་ཆེན་པོ་བྱས་བྱས་ཚུར་གནམ་གྲུའི་ནང་ནས་དབོར་ཡག་དང་དེ་བྱེད་ཀྱི་འདུག། ཁ་སྔོན་ད་ལྟ་དེ་ཨུ་རུ་སུ་དང་ད་ལྟ་ཡུཀ་རེན་དམག་རྒྱབ་སྐྱོར་བྱེད་པའི་ཁ་ཐུག་ལ་ཡིན་ན་ཨ་རི་གི་མི་སེར་ཚུར་དབོར་ཡག་དང་དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་སྤེལ་བའི་སྐབས་སུ་ལ་ད་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་མི་ཚུར་གནམ་གྲུའི་ནང་ལེན་ཡག་ཐ་ན་གཞན་པའི་ད་བལ་ཡུལ་རྒྱལ་ཁབ་ཆུང་ཆུང་རེད། དེ་ལས་རྒྱ་གར་དང་བལ་ཡུལ་དང་ད་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་མི་དེ་ཚོ་གནམ་གྲུའི་ནང་ནས་ཚུར་ལེན་ཡག་དང་དེ་འདྲས་ཀྱི་མང་པོ་བྱེད་ཀྱི་ཡོད་རེད་པ། ཡིན་ནའི་ལས་དེའི་སྐབས་སུ་རྒྱ་ནག་གི་རབས་ཅིག་ཡིན་ན་ད་ཉི་མ་གསུམ་ཙམ་ཕྱི་དྲགས། དེའི་སྒང་ནས་མི་ལེན་ཡག་དེ་ཚོ་གྲུ་གཟིངས་སྒང་ནས་ཚུར་ལེན་པ་རེད་པ། ད་དམག་གི་གྲུ་གཟིངས་འདྲ་པོ་དེ་རེད། དེ་ལས་ཡིན་ནའི་ལས་ད་ལེན་ཡག་དེ་འགོར་པོ་འདྲ་པོ་དང་དེ་བྱུང་། ཡིན་ནའི་ལས་ད་དེ་དུས་རྒྱ་མི་གི་ད་གཞུང་གིས་ཚུར་ལེན་དུས་མི་སེར་དེ་ཚོ་གི་ཡིན་པ་ཡིན་ནའི་ལས་དཔེ་མ་སྲིད་པའི་ཅིག་རྒྱལ་ཁབ་ས་དེ་རྒྱ་མི་གི་རྒྱལ་ཁབ་ཡིན་པའི་གཞུག་གུ་ད་དཔེ་ད་ག་རེ་ཡིན་ནའི་ཅིག་སྲུང་སྐྱོབ་བྱེད་ཡག་དང་མི་ལ་མི་མང་ལ་མཐོང་དང་མི་མང་གི་ཚེ་སྲོག་ལ་སྲུང་སྐྱོབ་བྱེད་ཀྱི་འདུག་ཟེར་འབོར་ཤོར་ཞེ་པོ་བཤད་བསྡད་ར། ད་ད་རེས་ཨིན་དེ་ག་རེ་ཟེར་དགོས་རེད། རྒྱལ་ཁབ་གཞན་པའི་དེ་ཚོ་སྔོན་ནས་ད་ག་ན་ད་ལན་ཨ་རི་གི་བརྡ་འདྲ་པོ་དེ་ཏིས་ཏིས་གློད་ཡོང་དུས་ནས་གྲ་སྒྲིག་བྱས་ནས་སོ་སོའི་མི་ཚུར་ལེན་ཡག་དང་ད་དེ་འདྲས་མང་པོ་ཅིག་བྱུང་ཡོད་ས་རེད་པ། ཡིན་ནའི་རྒྱ་ནག་གིས་ད་ལྟ་ཨེ་འདྲས་སེ་མ་བྱུང་པ་བྱས། མི་དེ་ཚོ་གི་གཞུང་ཚབ་སླེབས་ནས་གཞུང་ཚབ་ཀྱིས་དེ་ཅི་དེ་མིན་གྱི་ལན་གསལ་པོ་ཞིག་མེད་པ་བྱས། དྲ་རྒྱ་བརྒྱུད་ནས་ད་གང་ལྟར་ཁོང་ཚོས་ཀྱི་གཞུང་ཚབ་ཀྱི་དྲ་རྒྱའི་འོག་ལ་ལྟ་ཟེར་དུས་ད་གང་ལྟར་ཕ་གིའི་དམག་རྒྱབ་སའི་གཡས་གཡོན་དུ་བ་ཡིན་པས་ན་ཛ་དྲག་དང་དྲ་རྒྱ་ཡོད་མེད་ཡོད་འདི་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་གང་ལྟར་ཚུར་ཡོང་ཐུབ་ཡ་ལས་དཀའ་ལས་ཁག་པོ་ཅིག་དང་གནས་ཚུལ་ཚ་པོ་ཚ་པོ་ལམ་སང་ལམ་སང་རག་ཡ་དེ་ལྕགས་སྲིན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲས་བྱེད་དུས་རྒྱ་མི་ཁ་ཤས་ཀྱིས་ད་ནམ་རྒྱུན་རྒྱ་ནག་གཞུང་ལ་མ་དགའ་མཁན་གྱི་ད་ཅིག་སྒེར་པ་ཡིན་ནའི་འདྲ། དེ་འདྲས་ཀྱི་གསར་འགྱུར་བཤད་ས་དེ་འདྲས་ནང་ལ་སྐུ་མཁྱེན་ད་ག་འདྲས་བྱས་ན་དགའ་གི་རེད། ག་འདྲས་བྱས་ན་ཡག་གི་རེད། ཨེ་འདྲས་ཀྱི་ཡང་རེ་བ་འདི་བཏོན་ཡོད་ས་རེད། ནམ་རྒྱུན་ཡང་ཁོང་ཚོ་རྒྱ་མི་གི་རྒྱ་ཞེན་ཚ་པོ་དེ་ཚོ་གིས་ད་གང་ལྟར་རྒྱ་ནག་ལ་མ་དགའ་བའི་གི་རྒྱ་མི་དེ་ཚོ་ལ་དགའ་གི་མ་རེད་པ། སོ་སོའི་རྒྱལ་ཁབ་ལ་ཡང་ཞབས་འདྲེན་ཞུ་གི་འདུག། རྒྱལ་ཁབ་ལ་དམའ་འབེབས་བཏང་གི་འདུག། ད་ད་རེས་འུ་ཐུག་དུས་ཡང་ཁོང་ཚོ་ལ་ཡང་རེ་བ་བྱས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་བྲོས་ཡོང་ཡག་གི་ཐོག་ནས་ཡང་འདི་པ་ལ་རོགས་པ་བྱེད་ཡག་ཐོག་ལ་ཅིག་གི་ལམ་སྟོན་སོགས་ཅིག་གི་འདི་ཞུས་ཡོད་པའི་གི་གནས་ཚུལ་ཆེ་འགྲོ་བསྡད་འདུག། ད་དེ་འདྲའི་ཆེ་གནས་ཚུལ་ཐོན་ཡོང་དུས་ད་ཡ་མཚན་པོ་རེད་པ། ནམ་རྒྱུན་ཁ་བཏང་དང་ཡང་ད་རེས་ཡང་རེ་བ་ཞུ་ས་དེ་སོ་སོའི་རྒྱལ་ཁབ་ཀྱི་བདག་པོ་མ་རྒྱག་དགོས་དུས་ཡང་ནམ་རྒྱུན་རྒྱལ་ཁབ་ལ་ཁ་བཏང་མཁན་ལ་རོགས་པ་བྱེད་རོགས་བྱེད་ཟེར་ལབ་བསྡད་ཡ་སོ་དེ་འདྲའི་ཆགས་བསྡད་པའི་གནས་ཚུལ་ཆེ་ཡང་འདི་ཆེ་འགྲོ་གི་འདུག་ཞུ་ཡ་ཡིན། དེ་གཉིས་པར་རིས།